ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཨ་རི་དོན་གཅོད་ནས་ང་ཚོ་ལ་ལན་ཅིག་འབྱོར་སོང་། དེ་གསལ་བསྒྲགས་དེ་མར་ཞུ་ཡས་ཡིན། འདིའི་སྔོན་ལ་ང་ཚོས་ཀྱིས་མར་ལན་བཏང་བ་ནང་བཞིན་e-Chattel གི་སྐོར་ལ་ཡིན། དེ་དངུལ་online through direct སྤྲད་བྱས་པ་དེ་རེ་ཇི་སི་ཊར་བྱས་ཏེ། ཨ་ནི་དེ་ལ་ད་ལྟའི་ཆ་ནས་ནོར་ཐ་ཨ་མེ་རི་ཀ་གང་ཚང་ལ་མི་520་རེ་ཅིག་རེ་ཇི་སི་ཊར་བྱུང་ཤག་དེའི་ནང་ལོགས་ནས་མི་100་ཀྱིས་ནོར་ཡོད་ས་རེད། དེར་ད་ཨི་མེལ་ནོར་ཡོད་ནི་རེད། ཇི་མེལ་བེད་སྤྱོད་མ་བྱས་པ་བྱས། ཡ་ཧུ་དང་ཧོཊ་མེལ་དེ་ནས་བེད་སྤྱོད་བྱས་པ་དང་། ཡང་མིན་ན་གྷི་རིན་བུག་གི་ནམ་བར་ནོར་ཡོད་པ། ཡང་མིན་ན་date of birth ནོར་ཡོད་པ། དེ་འདྲ་བྱས་ནས་མི་100་ཙམ་ཅིག་ད་ལྟ་ཁོང་ཚོ་གིས་བླུགས་ཐུབ་མེད་ས་རེད། གལ་སྲིད་རྣམ་པ་ཚོས་ཕོམ་འདི་རྒྱག་དུས་ནོར་ཡོད་བསམ་མེད་ན་ཁྱེད་རང་ཚོ་འགོ་ནས་ཅིག་རྒྱག་རོགས་གནང་། ཡིན་གཅིག་མིན་གཅིག་ཇི་མེལ་བེད་སྤྱོད་བྱེད་རོགས་གྱིས། གྷི་རིན་བུག་ནམ་བར་དང་date of birth ཏག་ཏག་ཅིག་བླུགས་རོགས་གནང་། ཕོམ་འདི་དེ་ཟུར་ལ་བཞག་ཡོད། གལ་སྲིད་ཁྱེད་རང་ཚོ་དོགས་པ་ཡོད་ན་ང་ལ་ཐད་ཀར་འབྲེལ་བ་བྱེད་རོགས་གནང་། ཨ་ནི་ཐུགས་རྗེ་ཆེ།